སྲིད་འཛིན་བྷའི་ཏིན་གྱིས་དེང་སང་ཨ་མི་རི་ཁ་དེ་ནུས་ཁུངས་གཙང་མའི་ཕྱོགས་སུ་གོམ་པ་མདུན་སྤོས་བྱེད་བཞིན་པའི་གནས་སྟངས་འོག་ཏུ། རྡོ་སྣུམ་དང་རང་བྱུང་སོལ་རླངས་སྔོག་འདོན་བྱེད་པ་དེ་ནི། ཁོར་ཡུག་དང་མིའི་བདེ་ཐང་། དཔལ་འབྱོར་སོགས་ཕྱོགས་གང་ཅིའི་ཐད་ལ་ཉེན་ཁ་ཆེན་པོ་ཡོད་པ་ཞིག་རེད་ཅེས་བརྗོད་དེ། དེ་སྔོན་ཚེས་6་ཉིན་ལ་བྷའི་ཏིན་གྱིས་ཨ་མི་རི་ཀའི་མཚོ་ཁུལ་མང་ཆེ་བའི་ནང་དུ། རྡོ་སྣུམ་དང་རང་བྱུང་སོལ་རླངས་སྔོག་འདོན་བྱ་མི་ཆོག་པའི་བཀོད་ཁྱབ་ཅིག་བཏང་ཡོད་པ་རེད། ཡིན་ནའི་ཁྲོམ་གྱིས་ངས་བྷའི་ཏིན་གྱི་བཀོད་ཁྱབ་དེ་ལམ་སང་ཕྱིར་འཐེན་བྱ་རྒྱུ་ཡིན་པ་བརྗོད་འདུག། I will reverse it immediately. བདམས་ཐོན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཁོང་རང་ཉིད་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་20་ཉིན་སྲིད་འཛིན་གྱི་འགན་བཞེས་རྗེས་གོང་ཞུས་བཀོད་ཁྱབ་དེ་ཕྱིར་འཐེན་བྱ་རྒྱུ་ཡིན་པ་མ་ཟད། རྡོ་སྣུམ་སྔོག་འདོན་བྱ་རྒྱུ་ལ་ཤུགས་སྣོན་རྒྱག་རྒྱུ་ཡིན་ཁས་ལེན་བྱས་འདུག། And we will drill. ང་ཚོས་སྔོག་འདོན་བྱ་རྒྱུ་ཡིན་པ་མ་ཟད། ས་ཆ་གཞན་པ་ནང་དུ་ཡང་སྔོག་འདོན་བྱས་ནས་ནུས་ཁུངས་ཀྱི་རིན་གོང་མར་ཆག་བཅུག་གི་རེད། Way down. ཁྲིམས་ལུགས་ཆེད་མཁས་པ་ཚོས་བཀོད་ཁྱབ་ཕྱིར་འཐེན་བྱ་རྒྱུ་དེ་ལས་སླ་པོ་ཞིག་མ་ཡིན་པ་དང་། རྒྱུ་མཚན་ནི་དེར་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་དགོས་ཀྱི་རེད་ཅེས་བརྗོད་འདུག། ཡང་ཁོར་ཡུག་སྲུང་སྐྱོབ་པ་ཚོས་བཀོད་ཁྱབ་དེས་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་གདོང་ལེན་བྱེད་ཕྱོགས་ཐད་ཕན་ཐོགས་ཡོད་པ་ཞིག་རེད་ཅེས་བརྗོད་འདུག། Science has made clear. ཚན་རིག་གི་ཞིབ་འཇུག་གྲུབ་དོན་ལས་འགྱུར་རྡོ་འབུད་རྫས་མང་དུ་གཏོང་བ་དང་འཛམ་གླིང་གི་དྲོད་གྲང་འཕར་ཚད་དེ་དུས་གྲངས་སེལ་སི་1.5་ནང་དུ་སྟངས་འཛིན་བྱ་རྒྱུ་དེ་གཉིས་ནི་ལྷན་སྐྱེས་མི་ནུས་ཀྱི་རེད། གྲངས་ཚད་དེ་ནི་ཕ་རི་སིའི་གྲོས་ཆོད་ལྟར་དུ་གནམ་གཤིས་ཀྱི་གོད་ཆག་འགོག་ཐབས་ཆེད་དུ་གཏན་འབེབས་བྱས་པ་ཞིག་རེད། Hurricanes, other climate disasters. ཁྲོམ་གྱིས་གནམ་གཤིས་འགྱུར་ལྡོག་འགྲོ་བཅུག་མཁན་དེ་མིའི་རིགས་ཡིན་པའི་སྡོམ་ཚིག་ལ་དོགས་སློང་བྱས་མྱོང་བ་དང་། ནུས་ཁུངས་ལས་རིགས་གཉེར་མཁན་ཚོས་ཁོང་གི་ལངས་ཕྱོགས་ལ་ཡི་རང་བསྔགས་བརྗོད་བྱས་ཡོད་པ་རེད། The demand is at a འཛམ་གླིང་དཔལ་འབྱོར་ལ་ཉིན་རེ་རེ་ལ་རྡོ་སྣུམ་ཅ་ཀྲིག་དུང་ཕྱུར་1་རེ་མཁོ་གི་ཡོད་རེད། གལ་ཏེ་ཨ་མི་རི་ཀས་སྔོག་འདོན་མ་བྱས་པ་ཡིན་ན། ས་ཆ་གཞན་པ་ས་ནས་སྔོག་འདོན་བྱེད་ཀྱི་རེད། དེ་ལས་ང་རང་ཚོས་བྱས་པ་ཡིན་ན། ཉུང་མཐར་ང་ཚོ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་ཚད་གཞི་མཐོན་པོ་ཡོད་རེད། Protection. ཌུག་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཆེན་མོ་ཨན་ཌི་རེ་ཌི་གིས་ཀྱང་དེང་སང་འཛམ་བུ་གླིང་ལ་རྡོ་སྣུམ་དགོས་མཁོ་ཆེ་བ་དེ་ངོས་ལེན་བྱས་འདུག། We can't. ང་ཚོས་ལམ་སང་རྡོ་སོལ་མིན་པའི་ནུས་ཁུངས་ལ་བར་བརྒལ་བྱེད་ཐུབ་ཀྱི་མ་རེད། དེ་ལ་དུས་ཚོད་ཡུན་རིང་པོ་དགོས་ཀྱི་རེད། ད་ལྟ་གནས་སྟངས་དེ་ཡར་མར་འགྱུར་བ་བྱུང་ཟིན་ཕྱིན་སྲིད་ཀྱི་རེད་དེ། ཕུགས་ལ་ནུས་ཁུངས་གཙང་མའི་ལམ་ལ་འགྲོ་གི་རེད་བསམ་གྱི་འདུག། Towards cleaner sources of energy. མཐའ་དོན་དུ་ཁོང་གིས་ཨ་མི་རི་ཀའི་གཙོ་ཁྲིད་བྱེད་མི་ལ་མ་ལྟོས་པར་ནུས་ཁུངས་གཙང་མའི་ཕྱོགས་སུ་འགྲོ་རྒྱུ་དེ་ནི་ལྡོག་ཏུ་མེད་པའི་ལམ་ཁ་ཞིག་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Iglesias ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།